གང་སྐུ་མཉམ་གཞག་མཛད་པའི་ཕྱག་རྒྱ་དེས། མཐོང་བས་ལུས་ཅན་གདུང་བ་ཀུན་སེལ། རྒྱལ་བའི་སྲས་ཀྱིས་བདག་ལ་ཐུགས་བརྩེ་མཛོད། འཕགས་པ་བྷ་དྲ་ཀ་ས་ན་སྐུ་ཞབས། སངས་རྒྱས་ཞིང་དུ་མི་བདེ་འགྲོ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྦྱོར་བ་ཡི། འཕགས་པའི་ཆོས་སྤྱོད་སྤྱོད་སྤྱོད་བྱ་མཁན་དེ། བདག་དང་མཁའ་མཉམ་འགྲོ་བ་མ་ལུས། ཐེག་མཆོག་བདེན་སྟོབས་རྒྱལ་བའི་བསྟན་པ་ལ། ཞུགས་ནས་ཐེག་མཆོག་ཆོས་ལ་སྤྱོད་པ། འཕགས་པ་བྷ་དྲ་ཀ་སའི་ཚུལ་གྱིས་འདུད། རྣམ་དག་ཆོས་ནི་དགེ་འདུན་ཚོགས་དང་། དགེ་སློང་རྣམས་ཀྱིས་གུས་པས་མཆོད་པ་དང་། འཁོར་ལོ་གསུམ་གྱི་བྱ་བ་བགྱིས་སོ། མཁའ་ཁྱབ་འགྲོ་བའི་ཕན་བདེ་ཀུན་གྱི་གཞི། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། གཏེར་ཆེན་རྒྱལ་པོ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་རྒྱས་གྱུར། སེམས་ཅན་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་བྱུང་བའི་སངས་རྒྱས་ཡིན། རྗེ་བཙུན་བློ་བཟང་ཕན་བདེ་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་མེ་ཏོག་རྒྱན་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ། གང་སྐུ་ཡིད་ལ་དྲན་བྱས་གསོལ་བཏབ་ནས། སྡིག་མེད་བྱེ་བྲག་ཆེན་པོ་ཀུན། ཕྱི་ནང་གཉིས་བྲལ་ཐམས་ཅད་ཇི་སྙེད་པ། འཕགས་པ་བྷ་གུ་ལ་ལ་ཕྱག་སངས་རྒྱས་ཞིང་དུ་མི་བདེ་འགྲོ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ་ཡི། འཕགས་པའི་ཚིག་དོན་ཆོས་སྤྱོད་ཕྱག་རྒྱ་དེས། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། ཐམས་ཅད་སྒྲུབ་པའི་མཐུན་རྐྱེན་ཀུན་ཚང་ཞིང་། ལུང་རྟོགས་ཡོན་ཏན་ཐམས་ཅད་ལྡན་གྱུར་ཅིག། འཕགས་པ་བྷ་གུ་ལ་ཡི་ཚུལ་གྱིས་འདུད། ཕྱོགས་བཅུར་བཞུགས་པའི་དགེ་འདུན་འཛོམས་པ། མཐུན་རྐྱེན་འབྱོར་པས་ནམ་ཡང་མི་ཕོངས་ཤིང་། ཐོས་བསམ་སྒོམ་པ་ཐམས་ཅད་འཕེལ་གྱུར་ཅིག། ཐམས་ཅད་འགྲོ་བའི་ཕན་བདེ་ཀུན་གྱི་གཞི། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། གཏེར་ཆེན་རྒྱལ་པོ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་རྒྱས་གྱུར། སེམས་ཅན་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་བྱུང་བའི་སངས་རྒྱས་ཡིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་མེ་ཏོག་རྒྱན་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། དཔག་མེད་བསྐལ་པའི་སྐུ་ལྡན་སངས་རྒྱས་ཀྱང་། འགྲོ་ལ་བརྩེ་བའི་དགེ་འདུན་ཚོགས། སྤྱན་རས་གཟིགས་ཀྱི་ཞིང་ནས་སྐྱོབ་མཛད་པ། འཕགས་པ་སྒྲ་གཅན་འཛིན་ལ་ཕྱག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་བདེ་འགྲོ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ། འཕགས་པའི་ཚིག་དོན་ཆོས་སྤྱོད་ཕྱག་རྒྱ་དེས། བདག་དང་མཁའ་མཉམ་འགྲོ་བ་མ་ལུས། སྐྱེ་དང་སྐྱེ་བའི་སྲིད་ཀྱི་ཆེད་དུ་ནི། གསུང་གི་བདུད་རྩི་སྨིན་ཅིང་ཐོབ་གྱུར་ཅིག། འཕགས་པ་སྒྲ་གཅན་འཛིན་གྱི་ཐུགས་ཀྱི་དོན། ཆོས་བཞིན་སྒྲུབ་པའི་གང་ཟག་ཐམས་ཅད། ཚངས་པ་མཚུངས་མེད་དབྱེར་མེད་གྲུབ་གྱུར་ཅིག། རྒྱལ་བ་རྣམས་ཀྱིས་བྱིན་གྱིས་བརླབས་གྱུར། ཐམས་ཅད་འགྲོ་བའི་ཕན་བདེ་ཀུན་གྱི་གཞི། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། གཏེར་ཆེན་རྒྱལ་པོ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་རྒྱས་གྱུར། སྲིད་པའི་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་བྱུང་བའི་སངས་རྒྱས་ཡིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་འཕྲིན་ལས་རྒྱས་གྱུར་ཅིག། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་མེ་ཏོག་རྒྱན་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། སྟོན་པ་ཆོས་འཕགས་པ་དཀའ་བ་དང་མྱ་ངན་ལས་མི་འདའ་བ་འགྲོ་བ་ཀུན་གྱི་བསོད་ནམས་ཀྱི་ཞིང་དུ་གྱུར་པའི་རྒྱལ་བའི་བསྟན་པ་ལྷའི་ཐམས་ཅད་ཀྱི་ལམ་ཆེན་ཉིད་འཁོར་དུ་མ་ཐོབ་ནས་དོན་གྱི་དགོངས་པ་དང་ཆེས་ཟབ་པ་ཆེས་ཟབ་ཀྱི་ཆེ་བ་ཞིག་གི་ལ་སོགས་སྟོན་པ་ཆོས་འཕགས་པ་དཀའ་བ་དང་མྱ་ངན་ལས་ཆེ་བ་ལམ་ཆེན་ཉིད་འཁོར་དུ་མ་ཐོབ་ནས་དོན་གྱི་དགོངས་པ་དང་ཆེས་ཟབ་པ་ཆེས་ཟབ་ཀྱི་ཆེ་བ་ཞིག་གི་ལ་མཆོད་པ་རྣམས་ཀྱི་མཆོག་ཏུ་རབ་དགའ་བ། འཕགས་པ་ལམ་ཆེན་དེ་ལ་ཕྱག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་ལྡན་བུ་བ་ཡི། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པ། འཕགས་པའི་མཚན་ཐོས་དྲིན་ཅན་ཤཱཀྱའི་སྡེ། མཐའ་དག་མཁའ་མཉམ་འགྲོ་བ་མ་ལུས། སྲིད་ཞིའི་རྒུད་པ་ཀུན་ལས་ཐར་གྱུར་ཏེ། རྣལ་འབྱོར་ལྔ་པའི་གོ་འཕང་ཐོབ་གྱུར་ནས། འཕགས་པ་ལམ་ཆེན་དེ་ཡི་ཐུགས་བསྐྱེད་མཐུས། ཐམས་ཅད་ཚུལ་བཞིན་སྒྲུབ་པ་ཅན། ཕྱི་ནང་ཉེར་འཚེ་གང་ཡང་མི་འབྱུང་ཞིང་། ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ། མཐའ་བཞི་བྲལ་བའི་ཕན་བདེ་ཀུན་གྱིས་བྱེད། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ་དང་། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར། སྲིད་པའི་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པ་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་མི་གྲངས་ཇི་ལྟར། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་ལྡན་བུ་བ་ཡི། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པ། འཕགས་པའི་མཚན་ཐོས་དྲིན་ཅན་ཤཱཀྱའི་སྡེ། མཐའ་དག་མཁའ་མཉམ་འགྲོ་བ་མ་ལུས། ཟབ་དང་རྒྱ་ཆེའི་གསུང་རབ་རྫོགས་རྣམས་ལ། ཐུབ་པ་མེད་པའི་ཐུགས་རྗེ་ཅན་གྱུར། འཕགས་པ་མ་ར་དྷ་སའི་ཐུགས་བསྐྱེད་མཐུས། དགེ་བའི་བསྟན་ལ་སློབ་པ་བྱེད་པ་ལ། ཕྱི་དང་ནང་གི་མཐུན་རྐྱེན་ཀུན་ཚང་ཞིང་། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་གྱུར་ཅིག། མཐའ་བཞི་བྲལ་བའི་ཕན་བདེ་ཀུན་གྱིས་བྱེད། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར་ཅིག། ཚེ་འདིར་འབྱུང་ལྡན་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པ་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་འབྱོར་ཉི་ཟླ། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། ལྷ་ཡི་གནས་དང་བཞུགས་གནས་འགྲོ་དོན་མཛད། གནས་བརྟན་ལམ་ཆེན་པོ་ལ་ཕྱག། གནས་ཁང་ཆོས་ཀྱི་ཕྱག་རྒྱ་ཅན་རྣམས་ཀྱིས། ཉིན་བྱེད་གསུམ་གྱི་སེམས་ཅན་རྣམས་དང་། བློ་གྲོས་སྤོབས་པའི་སྣང་བ་སྩོལ་མཛད་པའི། འཕགས་པ་ལམ་ཆེན་པོ་ལ་ཕྱག། ས་གཞི་སྤོས་ཀྱི་ཆུ་ཤེལ་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་ལྡན་བུ་བ་ཡི། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པ། འཕགས་པའི་མཚན་ཐོས་དྲིན་ཅན་ཤཱཀྱའི་སྡེ། མཐའ་དག་མཁའ་མཉམ་འགྲོ་བ་མ་ལུས་པ། ལམ་སྟོན་བཤེས་གཉེན་དམ་པས་རྗེས་བཟུང་སྟེ། ཐོས་བསམ་སྒོམ་པའི་བྱ་བ་མཐར་ཕྱིན་ཤོག། འཕགས་པ་ལམ་ཆེན་དེ་ཡི་ཐུགས་བསྐྱེད་མཐུས། འགྲོ་རྣམས་ངེས་འབྱུང་བསམ་པའི་རྒྱུད་བསྐུལ། ཤུགས་ལ་ཡོངས་སུ་གདུང་བའི་དཔལ་ཐོབ་སྟེ། ཚུལ་ཁྲིམས་ཕུང་པོ་ཡོངས་སུ་རྫོགས་གྱུར་ཅིག། མཐའ་བཞི་བྲལ་བའི་ཕན་བདེ་ཀུན་གྱིས་བྱེད། ཐུབ་པའི་བསྟན་པ་འཕེལ་ཞིང་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར་ཅིག། ཚེ་འདིར་འབྱུང་ལྡན་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པ་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱུན། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་འཕེལ་འགྱུར་ཉིད་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། བྱང་ཆུབ་སོ་སོའི་བརྩོན་པས་གསལ་བྱས་ཏེ། འགྲོ་ཀུན་མ་རིག་གཉིད་ལས་སློང་ཞིང་། བུམ་པ་བཟང་པོ་གཅིག་ཏུ་ཚུལ་སྟོན་པ། འཕགས་པ་ཀླུ་ཡི་སྡེ་ལ་ཕྱག་སངས་རྒྱས་ཞིང་དུ་དམིགས་ཏེ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ། འཕགས་པའི་མཚན་ཐོས་དྲིན་ཅན་ཕྱག་གིས་བཏུད། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། དམ་ཆོས་སྒྲུབ་ལ་བར་ཆད་མེད་པ་དང་། ཚུལ་བཞིན་སྒྲུབ་པའི་དགེ་རྩ་ཉིད་ཀྱིས་ཤོག། འཕགས་པ་ཀླུ་ཡི་སྡེ་ཡི་ཐུགས་ཀྱི་མཐུས། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། སོ་སོར་ཤེས་བྱ་དག་པ་རྫོགས་བྱེད་པའི། དམ་པའི་ཚོགས་ཀྱི་ཉིད་དེ་རྣམས་ཀྱིས། མཐའ་གཅིག་སྒྲུབ་པའི་ཕན་བདེ་ཀུན་གྱི་ཆེད། ཐུབ་པའི་བསྟན་པ་བདེ་ཆེན་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཉིད་དེ། སྲིད་བདེ་འབྱུང་བདེ་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་པའི་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་འཕེལ་འགྱུར་ཉིད་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། དེ་ནས་གསུང་གི་གླེགས་བམ་བཞི་བསྟན་ཏེ། འགྲོ་ལ་ཐེག་པ་གསུམ་གྱི་ལམ་བསྟན། དགེ་བའི་བསྟན་པ་ཕྱོགས་བཅུར་རྒྱས་མཛད་པ། འཕགས་པ་པཎ་ཆེན་ཞབས་ལ་ཕྱག། སངས་རྒྱས་ཞིང་དུ་དམིགས་ཏེ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། འཕགས་པའི་མཚན་ཐོས་དྲིན་ཅན་ཕྱག་གིས་བཏུད། བདག་དང་མཁའ་མཉམ་འགྲོ་བ་མ་ལུས་པ། ལོག་པའི་ལམ་དུ་ནམ་ཡང་མི་ལྟུང་བར། བསླབ་པ་གསུམ་གྱི་ཉམས་ལེན་མཐར་ཕྱིན་ཤོག། འཕགས་པ་པཎ་ཆེན་ཞབས་ཀྱི་ཐུགས་ཀྱི་མཐུས། དབེན་པའི་གནས་སུ་སྒྲུབ་པ་བྱེད་པ། མི་དང་མི་མིན་ཉེར་འཚེ་མི་འབྱུང་ཞིང་། སྡེ་སྣོད་གསུམ་གྱི་བཤད་སྒྲུབ་འཕེལ་གྱུར། མཐའ་གཅིག་སྒྲུབ་པའི་ཕན་བདེ་ཀུན་གྱི་ཆེད། ཐུབ་པའི་བསྟན་པ་བདེ་ཆེན་རྒྱས་པ། བསྟན་འཛིན་སྐྱེས་བུ་ཐམས་ཅད་ཞབས་བརྟན་ཅིང་། འཇིག་རྟེན་བདེ་ལེགས་ཆེན་པོ་ཁྱབ་གྱུར་ཅིག། ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་ཕྲིན་ལས་རྒྱས་གྱུར་ཅིག། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་འཕེལ་འགྱུར་ཉིད་དང་། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ་རྣམས། ཡར་ངོའི་ཟླ་བ་བཞིན་དུ་འཕེལ་གྱུར་ཅིག། སྟོན་པ་ཐུབ་པའི་དབང་པོའི་རྗེས་གནང་གིས། བྱང་ཆུབ་སེམས་ཀྱི་སེམས་ཉིད་དུ། འགྲོ་ཀུན་སྨིན་གྲོལ་ལམ་ལ་བཀོད་མཛད་པ། འཕགས་པ་མི་འཇིགས་པ་ལ་ཕྱག། སྔོན་བྱོན་ཐུབ་པའི། སངས་རྒྱས་ཞིང་དུ་དམིགས་ཏེ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པ། འཕགས་པའི་མཚན་ཐོས་དྲིན་ཅན་ཕྱག་གིས་བཏུད། བདག་ཅག་གང་དང་གང་།